ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་རི་ག་བ་སླེབས་ཟེར་ན་ཟངས་དཀར་ལ་ར་ཨུ་ཛ་སླེབས་དུས་ཡོད། མ་གཞི་ད་རེས་དེ་ཏར་བིན་འགྲོ་བཞིན་ཡོད་རེད་བ། དེ་དང་བསྟུན་བྱས་ད་ཨ་བུ་ད་ལྟ་ཉུང་ཁ་ལ་རྒྱགས་ཚད་སྤྲད་སོང་། ཞལ་ལག་དཔེ་མི་སྲིད་ཡག་པོ་བཟོས་ཤག་ཨ་བུ་ཁོ་རང་ལག་ཆུ་ཧང་སང་ཡང་ད་ག་ཚོད་རི་སྒང་ལ་བཙོང་ང་ཉོས་རེད། ད་ག་ལེ་ག་ལེ་ཁོ་རང་ཟ་ཁང་བཙུགས་ཡ་ཡིན་ལབ་འདུག་བ། དེ་ནས་མི་ཆ་ནི་ད་ད་ལྟ་དེ་ཁ་ལག་ཚང་མ་ཟ་རྒྱགས་ཚད་ད་རི་སྒང་ཅིག་ཁྲིད་དགོས་ས། དེ་ང་ཚོ་འཆམ་འཆམ་སླེབས་དུས་ཡོད། ལྷན་རྒྱས་རྣམ་པ་ཚང་མ་ཁ་སང་ནས་དངོས་གནས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདིར་མུ་མཐུད་ནས་རྒྱབ་སྐྱོར་ཏིས་ཡར་བཏང་རོགས་བྱེད། ནི་སབ་སི་ཀ་རེབ་དེ་ཉིན་མི་བྱེད་རོགས་ཞེས་ཞུ་ཡ་ཡིན། སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། འདི་ལ་འགྲོ་སོང་འགྲོ་གི་ཡོད་མ་རེད་ཡ། ལྷན་རྒྱས་རྣམ་པ་ཚོ་ལྟད་མོ་ལྟ་ཡིན་ལྟ་གི་འདུག་རོགས། མཚམས་མཚམས་མི་1000 2000་དེ་འདྲ་ལྟ་བ་ཡིན་ན། ཨ་ནི་མི་རེ་རེ་གིས་སབ་སི་ཀ་རེབ་བྱེད་བྱས་ན་ཕར་ཕྱོགས་དེ་ཕན་གྱི་རེད་བ། སོ་སོ་ལ་འགྲོ་སོང་གི་དགོས་ཀྱི་ཡོད་མ་རེད་ཡ། འོན་ཏེ་ཞུ་ཡ་ཡིན། ཚང་མ་ཨ་ནི་ངས་རི་ག་ཅིག་སིན་དེ་ཚོ་དེ་ནས་དེ་བྱེད་དགོས། ལྷག་མ་ཟི་གེ་ཟི་གེ་ཕེབས་རོགས་གནང་། ཡ་ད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 ེ། འདི་རེད་ལེ་ས་ཆ་ཡོད། ས་ཆ་འདི་འདྲའི་འགྲོ་གི་འདུག་ཨ་བུ་གང་ཡིན་འགྲོ་འདི་ཡ་ད་ཤིང་ནགས་ཀྱི་ལ། རི་སེ་ནི་ཡག་པོ་འགྲོ་འདུག་ཡ། ཨ་བུ་བི་ཌིའོ་འགྲོ་དེ་ཤུགས་ལ་ཡ་མ་ད་མི་མང་ལ་ཡང་དེ་སྟོན་དགོས་རོགས། ད་འདི་ཟངས་དཀར་ལ་གི་ཤིང་ནགས་རེད། ཤིང་ནགས་དཔེ་ཀིམ་ཉག་པོ་འདུག་ཤིང་ནགས་ཤིང་སྡོང་འདི་ཚོ་མཐུག་པོ་བཏབ་ཤག་ཡ། ད་ང་ཚོ་འདི་ཡ། जंगल में बोले तेरे कु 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 तेरी आँख की लली तेरी जान की। འོ་འདི་འདྲ་འགྲོ་རེད། ད་སིན་འདི་ཚོ་ཡག་པོ་འདུག་ཡ། ས་ཆ་མཐོང་གི་རེད་ངའི་རྒྱབ་ལ། སིན་འདི་ཚོ་ཧང་སང་ཡག་པོ་འདུག་ད་རེས་ཟངས་དཀར་ལ་ཤིང་ནགས་ཀྱི་འགྲོ་དེ་ར། ལྷན་རྒྱས་རྣམས་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས། སུའི་ཙི་ལན། ཧེ་ཧེ་སུའི་ཙི་ལན། ཕ་ཡི་ངོ་ནས་རེད་ཤག་སུའི་ཙི་ལན། སུའི་ཙི་ལན་རེད་ཤག་སུའི་ཙི་ལན། རི་དེ་དུ་རེ་བ་ལ་རེད། དུ་རེ་བ་ལ། དུ་རེ་བ་ལ་ན་ད་བོད་སྐད་མ་ཤེས་ན་བསམ་པའི་མཚོ་ལབ་དགོས་རེད་དེ་བ། ཨ་ལེ། དེ་རེད་ད། དེ་རིང་ང་གཉིས་འགྲོ་ན་འདི་འདྲའི་འགྲོ། དེ་ནས་རྒྱབ་ལོགས་ནས་བྱས། དེ་ནས་ཀྱི་རི་རྩེ་ནས་རི་རྩེ་ནས་དེ་རི་དེ་རྒྱབ་ལོགས་ཨ་པེན་ཙེ་རེད། ཨ་ལེ། ཨ་པེན་ཙེ་རེད། ཡ་ཡ། ད་འདི་སྒོ་ནས་མ་ཚང་མ་མཐོང་གི་རེད་ད། ད་བུ་ཁ་ཚ་རི་སྒང་ལ་ཚོང་ཁང་ཅིག་སེམས་ཤག་འདིར་རི་དེ་ལ་ཡང་སྐྱར་ཟ་ཁང་འགྲོ་ཟེར་མེད་རོ་ཅེ་མ་རོ། ད་དེ་རིང་ལྟ་ག་འགྲོ་ཡི་ཁ་ཚོ་སྦྱིན་བདག་དང་སྐད་ཆ་ཅིག་བཤད་ཡིན། ཡ་ཡ། དེའི་མགོ་ལ་རེད། ད་ག་ལེ་ག་ལེ་ཨ་བོ་སུད་སི་ནང་གི་ས་རི་ཚང་མ་འཇུས་བཞག་ཡིན་ཟེར་ད། ད་ཞེ་དྲག་ད་ཚོང་ད་ཡིན་མི་འདུག་ཟེར་དབྱར་ཁ་ཟླ་ཁ་ཤས་ཚོང་ཨོ་ཙེ་འདུག་རོ། དེ་འོང་། ད་ཁ་ཚ་རི་ཅིག་ཟ་ཁང་དེ་འདྲ་ཡག་པོ་སེམས་ཤག་བེད་སྤྱོད་དང་འགྲམ་འགྲོ་ཚོང་ཡ་འདུག་ད་ལྟ་འདི་དེ་ན་འདི་དབྱར་ཁར་ཡག་པོ་འདུག་སྒོར་མོ་600་700་རག་གི་འདུག་ད་དེ་ལ་ཟེར་མེད་ར་མགྱོགས་པོ་ད། དེ་འདི་ལས་ངོ་མ་མི་ཞིག་གིས་དེ་གི་ཁ་ཚིག་ཁ་ཚིག་རེ་བཤད་ཚར་ངོ་ཉིན་གོང་ལ་འགོ་ལ། རེད་ད་ངོ་ནས། ད་ལུང་པ་དེ་སླེབས་ཚར་རྗེས་ལ་ཌོ་ལར་ལོ་རྒྱག་དགོས་རོ། ད་དེ་འདྲ་འདྲ་དེ་དཔེ་ཆ་དང་གཉིས་འབྲེལ་བ་མེད་ན་བྱེད་ཡ་མི་འདུག་རེད་རེད། ད་དེ་ཚོ་མ་བཟོ་ན། དེ་དེ་བཟོ་དགོས་རེད་ད། རེད་ཡིན། ཚང་མ་ད་ས་ཆ་དེ་ཚོ་ཧང་སང་ཡ་འདུག་ད། ད་དེ་ལ་སྟར་ཀ་སྡོང་པོ་ཡོད་ས་མ་རེད། སྟར་ཀ་སྡོང་པོ་ཡོད་མ་རེད། ཀུ་ཤུ་སྡོང་པོ་སྟར་ཀ་སྡོང་པོ་འདི་རྒྱབ་ལོགས་དུ་ཡོད། ཁ་ཤས་སྟར་ཀ་སྡོང་པོ་རུ་སྟོན་དུ་ལེགས་དོ། དེ་རི་དེ་རྒྱབ་ལོགས་ཡོད། གང་ཡིན་ཟེར་ན་གཞིས་ཆགས་ཁག་ལ་སྟར་ཀ་སྐྱེ་གི་མ་རེད། ཡ། འདི་གི། ད་སུད་སི་ལ་འབོད་པོ་རེད་ད་ནི་འབོད་དེ་ཕ། བོད་ལ་སྟར་ཀ་ཞུ་སྐྱེ་གི་གིར། བོད་ལ་ད་ག་ཚང་མ་སྟར་ཀ་སྟར་ཀ་རི་རྐྱང་རྐྱང་རེད། ཨ་ལེ། དེ་ལུ་ཏང་གི་དོ་སྟར་ཀ་དུང་སུད་སི་ལ་ཨིན་ཇི་མོ་དེ་སྟར་ཀ་རྐུ་མ་རྒྱག་མང་པོ་དོ་ཤིང་ནགས་ཀྱི་སྒྲོན་དྲུག་དྲུག་དོ། སུད་སི་དྲང་པོ་དྲང་པོ་ཡོད་རེད་མ་རྐུ་མ་རྐུ་མ་རེད། དེ་ཚང་ཨེ་པོལ་རེད། རེད་རེད་དེ་ཚོ་ཚང་མ། ཨོ་ཨེ་པོལ་ཡག་པོ་སྐྱེ་ཤག་དེ་ཚོ་ཚང་མ་རེད་ད། ད་ཨེ་པོལ་ཤིང་ནགས་སྟེང་ད་ལོ། ཨེ་པོལ་ཡེ་མང་སྐྱེ་ཤག་ད་ད་མ་མང་། མར་ཏི་ནི་རེད་ད། ཨོ་ད་དེ་ཚོ། ད་ཨེ་པོལ། ཨེ་པོལ་མཐོང་ཟེར་ད། ཨེ་པོལ་ཡེ་མང་སྐྱེ་ཤག་ཨེ་པོལ་རེད་ཚང་མ་ཨེ་པོལ་སྡོང་པོ། དེ་ལ་ཚང་མ་ཨེ་པོལ་གྱི་སྡོང་པོ་རེད་ཤག་ལེ་ད། ཨེ་པོལ་མང་མོ་ད་རེད། ཨེ་པོལ་དེ། ཨེ་པོལ་ཡེ་མང་སྐྱེ་ཤག་དེ། ཨེ་པོལ་མང་ནས་སལ་ཚར་ཤག་ཁ་ཤས་ཡག་པོ་ཡོད་ས་མ་རེད། ཨེ་པོལ་ཚང་མ་སལ་ཚར་ཤག་འོ་འདི་རེད་རེད་ད་ཚང་མ། ལ་ཉེ་མ་ཚང་མ་མུ་མཐུད་ནས་ཟེར་རོགས་གནང་དེ་ངས་ནས་ཞུ་བ་ད་ངས། ཨེ་པོལ་དང་ཤིང་ནགས་དེ་ཚོ་དཔེ་ཡག་པོ་སྐྱེ་ཤག་ཨོ་ད་ལུང་པ་དེ་ད་དེ་ཨེ་པོལ་དེ་ཕལ་ཆེར་འདི་ཟ་གི་བསམ་གི་འདུག་ཡ། སེམས་ཅན་གྱི་ཟ་ཡ་འགྲོ་ཡ། ད་ངོ་ཆེན་མི་ཟ་ན་འགྲིག་རོ། ད་ཁོ་ཚོ་ཨིན་ཇི་དེ་ཚོ་ཁ་ལོག་ད་ལུང་པ་དེ་ལ་མང་པོ་སྤོས་ན། ཤིང་ཏོག་ལ་འདི་མི་འདུག་བི་ལི་འགྲོ་མི་འགྱོ་འགྲོ་ཤག་ཡ། ད་འདི་ལ་ཨེ་པོལ་ཡོད་བོ་སྐྱེ་ད་ལུང་པ་ད་འདི། ཚང་མ་ཨེ་པོལ་རེད་ཡ། ཨེ་པོལ་མང་དྲགས་ད་ལ། ས་ཚང་མ་ཨེ་པོལ་རེད། ད་ང་ཚོ་ད་ཨེ་པོལ་ཟ་ཡིན་འགྲོ་ད་ང་ནམ་རྒྱུན་ནས་ཤིང་ཏོག་ཞེ་དྲག་ཞེ་དྲག་དགའ་བོ་མེད་ཡ། ཤིང་ཏོག་ཞེ་དྲག་དགའ་བོ་མེད། ཁ་ཤས་ལ་ཤིང་ཏོག་ཟ་བ་ལས་ད། ཤིང་ཏོག་ཞེ་དྲག་ཟ་གི་མེད་ཞུ་ཡ་ཡིན། ཤིང་ཏོག་ཟ་ཡ་དེ་གཟུགས་པོ་འཕྲོད་བསྟེན་དེ་རེད། ཡིན་ན་སོ་སོར་འདི་ཡོད་ར། ང་ཚོ་ཨིད་ལི་བ་ར་ཟ་ཡིན་ར། ཨིད་ལི་བ་ར་ཤིང་ཏོག་ག་འདྲ་ཟ་ཡིན་ཧ་མི་གོ། ཨོ་ད་སིན་ཧེ་འདྲ་རེད་ས། ད་སིན་དེ་འདྲའི་འགྲོ་ཞིག་ས། དེ་མ་གོམ་པ་རྒྱག་འགྲོ་ན་ཕལ་ཆེར་ཨ་པེན་ཙེ་སླེབས་འགྲོ་གི་ས་རེད་ཡ། ཁོ་ཚོ་ཙམ་ནས་ཨ་པེན་ཙེ་ཐག་ཉེ་བོ་རེད་ཤག་ཁྱེད་རང་ཚོ་གལ་སྲིད་ཨ་པེན་ཙེ་ཀེམ་པིང་བྱེད་འགྲོ་གི་ལས་ན། གོམ་པ་རྒྱག་ལས་ན་ཨའུ་ནང་ཐག་ཉེ་བོ་འདུག་ཡ། འདི་ལ་ཡང་ས་ཆ་འདི་ཚོ་འདི་ཀྱི་ཉ་ཧོ་འགྲོ་དོ། ད་ཨ་བོ་ད་ཤུགས་ཆེ་ཉི་མ་རྟག་པར་བྱེད་ཡ། ཨ་པེན་ཙེ་གོམ་པ་རྒྱག་འགྲོ། ཡ་མ་གོམ་པ་རྒྱག་རྒྱག་འགྲོ། གོམ་པ་རྒྱག་རྒྱག་པར་ད། ད་དེ་མི་དེ་ག་འདྲས་ཡག་པོ། ད་དེ་རླུང་བུ་ལས་འགྲོ་ཡིན་ས་ད། གནོད་པ་ཀ། རླུང་འཁོར་བཏང་ཡོད། ཨ་མ། ལབ་འདྲ་པོ། ཨུ་ད་དེ་ག་འདྲས་གོ་ཟེར་ཤི་ད། ཉ་ཧོ་ཟེར་ད་དེ་ཡ། ལབ་འདྲ་པོ་ཟེར་ཟེར་ར་ད། དེ་ཡིན་གོ་ཟེར། So beautiful ད། ཨུ། ག་འདྲ་ཡག་པོ་ཟེར་ད། དེ་ཨ་ཡི་རེ་ཉམས་པ་བསྟན་ད། དེ་ལ་གཅིག་ཟེར་ཏེ། དེ་ག་འདྲ་ཡིན་ཉོ་ཟེར། དེ་འགྲོ་དེ་ལུང་པ་རེ་སོ་སོ་ཨའི་ཌི་ཡ་འདྲ་བོ་ཡོད་ར། ཤིང་ནགས་ཀྱི་ལས་ཤིང་རང་གི་ཟེར་ཡོད་ད། ཨའི་ཌི་ཡ་ཡག་པོ་དེ་ཡ། དེ་འདྲ་རེད་ད་ལུང་པ། ད་དེ་ག་ལེ་ག་ལེ་ད་དབྱར་ཁ་ཚར་འགྲོ་གོ་ར། ད་སྟོན་ཁ་འགོ་ཚུགས་འགྲོ་རེད། དེ་ཁྲི་དང་དེ་མ་གོམ་པ་རྒྱག་ཚར་ཤག་དེ། ཝན་ཌར་བེག་གོམ་པ་རྒྱག་འདྲ་ས། ད་དེ་འཕྲོ་བརླག་འགྲོ་ཤག་ཁོ་ཊི་ཝི་ནང་ཡིན་ཟེར། ཁོ་ཡག་པོ་བྱས་ན་འཁོར་གི་མི་འདུག་ད་རླུང་མི་འདུག་དེ་རླུང་སླེབས་རུང་འཁོར་གི། ཁོ་རེ་ད་འཁོར་གི་འདུག་དེ་ཉག་ཁོ་རུ་ཟེར་ཤག So nice. ཨོ་ད་དེ། ད་དེ་ས་ཆ་དེ་མཚོ་དེ་ག་རེ་ལ་རྒྱལ་ཁབ་གསུམ་གྱི་མཚོ་རེད། མཚོ་ཚུར་ཀ་ལ་སུད་སི་ལ་རེད། ཨ་ལེ། མཚོ་ཕ་གི་ཕ་གི་རི་ཟི་དེ་ལ་ཌོ་ཆི་ལན་རེད། ཡ་ཡ། ཕ་གི་དེ་ཨོ་སི་ཏྲི་ཡ་རེད། ད་དེ་མཚོ་གི་ཕ་ཕྱོགས་དེ་ཚང་མ་ཌོ་ཆི་ལན་རེད། རེད། དེ་ཡར་ཕྱོགས་དེ་ཨོ་སི་ཏྲི་ཡ། རྒྱལ་ཁབ་གསུམ་གྱི་མཚོ་རེད། ཨ་མ་འདི་ལས་སླ་པོ་ཅིག་མ་རེད་དོ། ལས་སླ་པོ་མཚོ་མ་རེད་ད། མཚོ་དེ་སྐད་གྲགས་རེད། ཨ་ཡ། ད་སེང་ག་ལི། འདི་རྒྱལ་ས་སེང་ག་ལི་འདི་རེད། འདི་རེད། ཤར་ཁ་དེ་ད་རྒྱལ་ས་ཕྱི་མ་ཕར་རེད། ཨ་ཧ། དེ་དེ་ཕར་དེ་འགྲོ་ཐང་གི་རེད། This is Finur Canyon. དེ་ལྟད་མོ་ལྟ་ས། ཐོར་མིན། ཡེ་ཀུ་ཇིམ་ད་འདི་ནང་ད། དེ་གི་ལྟ་ས་རེད། ས་ཆ་ག་ལ་མིང་ས་ཆའི་མིང་ལྟ་ས་རེད། ས་ཆ་ལྟ་ཡ་ཟེར་བ། མིང་གི་ལྟ་ཡོང་རེད། ང་ཁེ་ཀུ་ཇིམ་དེ་ཅག་ཞེས་དེ་ལྟ་ཡ་ཞེས་ད། དེ་འདྲ་ད་མ་ད་ཅི་མི་འདུག་དེ་ལྟ་དེ། ཨོ་སི་རེད། དེ་འདྲའི་གྲོགས་རེད་ཞེས་ད་ཡར་སླེབས་ཚར་སྩལ། འོ་ཡ་ད་ད་རེས་དེ་ཁྱེད་རྣམ་པ་ལ་བི་ཌི་ཡོ་ཡག་པོ་བསྟན་ཤག་ད་ད། ད་རིང་རི་སྐད་གྲགས་ཆེན་པོ་ཅིག་སླེབས་ཚར་ར་ད། ད་རི་སྐད་གྲགས་ཆེན་པོ་ཚོ་ཏི་ཙི་འགྲོ་དེ། ད་དུང་འགྲོ་ཡ་རོ། རེད་རེད། ཏི་ཙི་རེ་སླེབས་ཡོད། ཨ་མ་ཁང་པ་དེ་ཚོ་རྙིང་པ་ཞིག་རེད་ད། དེ་གཏོར་ཡ་ཡིན་ས་ད་རྟགས་རྒྱག་དང་། ལོ་300་རེད་ལབ་གི་འདུག་ལོ་300། ཨ་ཡ་ཡ། ཨ་ཡ་དེ་ཚོ་ཁུར་པིས་དང་འདྲ་མི་འདྲ་བཙོང་ཡ་འདུག་ད་དེ། དེ་ག་རེ་ན། དེ་འོ་ཚོ་ཅི་བདུད་རྩི་འདྲ་བོ་བང་ཡ་དེ་འདྲ་བོ་ད། དེ་འདྲ་བོ་འདྲ་འདུག་ད། དེ་འདྲ། ད་དེ་ཚོ་སྒོ་ང་རེ་བཙོང་ཡ་འདུག་དེ་ཨེ་པོ་ལ་ཤ་ཞིག་ཡ། དེ་འདྲ་པོ་ཟེར་རྒྱུ་རེད་འདུག་གོ་གོ། སྒོ་ང་ལ་སྒོར་མོ་3་ནས་པའི་30། ཁོ་ན་ཡག་པོ་འདུག་ཡ། བྱ་དེ་སྒོ་ང་དངོས་གནས་ཡིན་ཟེར་ད། དེ་རི་སྒང་དེ་ཨེ་པལ་ཇུས་བཙོང་ཡ་འདུག་རོ། ཨེ་པལ་ཇུས་དཔེ་ཡག་པོ་འདུག་སྒོར་མོ་2་རེད་ཤག་དེ་སྒོར་མོ་2། ཇུས་ཡག་པོ་འདུག་ཨེ་པལ་ཇུས། སྒོར་མོ་2་2་རེད་ཤག་འདི་ཚང་མ་པེ་ཤ་སྤྲད་ཚང་མ་འདིར་འདུག་ཇུས་དཔེ་ཡག་པོ་བཙོང་ཡ་འདུག་ད་གི་ད་ལོ་རི་སྒང་ཞུགས་འགྲོ་ར། འོ་ནི་བརྙན་པ་ཞིག་མགྱོགས་པོ་སྤྲིག་ལ་ཡི་འདུག་ད། ན་རི་གི་ཚོགས་པ་ལ་ནི། ད་ལོ་ལོ་རྒྱུས་ལ་དེ་ཡོད་རེད་ཟེར་མ་རེད། ཚོགས་པ་གསར་པ་ཅིག་བཟོས་ཟེར་ཡ། ད་ལོ་རི་སྒང་ཡག་པོ་བྱུང་ན་སུད་སྒོར་1000་ཅིག་བྱ་དུ་ང་སྤྲིག་ལ་ཡི་འདུག་གང་ཡིན་ཟེར་ན་ད་འདི་འགྲོ་བ་ཡིན་ན། མི་མང་པོ་ཅིག་ལ་འདི་གོམས་གཤིས་དེ་ཧ་གོ་གི་རོ། ཁ་ཤས་ཤུགས་ཆེ་ཁ་རེ་ཟ་བཏུང་ཉན་དེ་མང་པོ་རོ། ཨ་ནི་ང་ཚོ་གི་རི་ག་ཅིག་ཡུལ་གྲུ་རོ་སྟོན་བྱས་ན་ཕ་ཆོས་དེ་སེམས་ཤུགས་འཕར་ཡ་ཅིག་ཡོད། ཡ་ཡ། ཨོ་ཁོ་འགྲོ་ཐུབ་དང་ང་ཚོ་འགྲོ་མ་ཐུབ་མི་འདུག་ལས་ཅིག་ཡོད། དེ་དང་། ཨོ་ཁོ་ཚོ་རི་སྒང་འགྲོ་སོང་། རི་སྒང་ཚོང་ཁང་ནས་ཉོས་ཤག་ད་ག་ལེ་ག་ལེ་ཟ་ཁང་ཉོས་འགྲོ་དགོས་རེད་ཟ། དེ་ནས་ག་ལེ་ག་ལེ་རི་ཚང་མ་ཉོས་ཤག་ཚར་རོ། ད་ག་ལེ་ག་ལེ་ཚར་ཚར། སྐད་གྲགས་ཆགས་ཀྱི་རེད་ད། ད་ཐུག་ཐུག་ད་ཁྱེད་ན་དེ་འདྲ་ཡ། རོ། ག་ལེ་ག་ཤིང་སྡོང་ཚང་མ་བདག་པོ་རྒྱག་ཅིག་ལགས། ག་ལེ་ག་ལེ་མ་འཇོག་རང་འཇོག་སུད་སི་ཁོ་རང་མི་ཚོ་ཁྱེད་འགྲོ་མི་འདྲ། སུད་སི་རྒན་གོག་དེ་བྲོས་འགྲོ་དོ། རེད་ད། ད་ད་ལྟ་སུད་སི་རྒན་གོག་ཚང་མ་རི་སྒང་སླེབས་ད་ག་ལེ་ག་ལེ་ཡ་ཡ་ཡ་བྲོས་འགྲོ་ར་ཚང་མ། ད་ག་ལེ་ག་ལེ་ས་ཆ་དེ་ང་རང་ཚོ་ལ་ད་རྒྱལ་ས་ལ་ཤུགས་ཆེ་ཁ་ཤས་ཀྱིས་ཟིན་ཐུབ་དོ། ཟིན་ཚར། ད་ཚར་ད། ད་ཡང་རི་སྒང་ཡོད་དེ་ང་ཚོ་བོད་པ་འདྲ་རང་ལ་ཧ་གོ་མ་རེད། རོ་ཅང་ཟེར་ར་ད། རེད་རེད་རེད། ད་དེ་ད་ནང་ཁོ་ར་གཟབ་གཟབ་བྱེད་པ་རི་དེ་བདག་པོ་རྒྱག་དགོས་ར། ད་རྒྱལ་ས་གཅིག་ལ་ང་ཚོ་འདྲ་མེད་རེད། རེ་བ་མེད་རེད། ཁ་ཆེ་དང་ནི་ཁ་ཆེ་འདྲ་བློ་ཁོག་ཡོད་མ་རེད། ཅང་ཟེར་མ་ར། ཡོད་མ་རེད། ད་རི་འདྲ་རེད་ཟ་ཚུལ་འདྲ་རེད། ད་དེ་འདྲའི་དཀྱིལ་ལ་ཟིན་འདུག་ན་ད་ལྟ་ཁོ་རང་བདག་པོ་རྒྱག་གི་རྒྱག་ཆོག་ར། རེད། ཨིན་ཇི་མཉམ་དུ་ཀོན་ཊེག་བྱེད་གི་བྱེད་གི། སྐད་ཆ་སྐད་སྐད་གི། ཨོ། དེང་སང་བོད་པ་བྱེད་ཀྱི་ཡོད་རེད་ལབ་གི་འདུག་འདི་བྱེད་དགོས་ར་ད། དེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད་ད་བསམ་བློ་བཏང་ན། དེ་ཡིན། ང་ཚོ་བོད་པ་ལ་ས་ཆ་དང་ཁེ་ཁུ་བལྟས་མི་འདུག་དེ་ཡིན། ད་ལྟ་ཁོ་རང་རི་གང་བདག་པོ་རྒྱག་གི་ཡ་ཆེ་བཞག་ན་མ་རེད། རེད་རེད། ང་ད་རི་དང་འདི་འདྲ་བ་ནས་མོ་ང་ཤིང་ནགས་སྐོར་སྤྲད་བཞག་འགྲིག་ས་ཤིང་སྡོང་ཚང་མ། ཤིང་ནགས་འདི་སྤྲད་ན་འགྲིག་རེད། རོ། ཨ་རོ་རེད། ཤིང་སྡོང་འདི་ཚང་མ་མི་ཚེ་སྐོར་ལ་ལྷོད་ལྷོད་བསྡད་རོ། རེད་དང་། ཤིང་སྡོང་ག་ཚོད་བཙོང་ཡ་ད། སེམས་ཅན་འདྲ་མི་འདྲ་ཡ་རོ། ད་ཨེ་པལ་ཡག་པོ་ཞིག་སུད་སི་གི་ཨེ་པལ་རེད། ད་དེ་མ་ན་ལི་ཨེ་པལ་དེ་མ་རེད། ད་དེ་སུའི་ཙི་ལན་གི་ཨེ་པལ་རེད། ད་དེ་ཨེ་པལ་ག་འདྲའི་མང་པོ་སྐྱེས་ཤག་ད་ཨེ་པལ་དཔེ་མི་སྲིད་ཡག་པོ་སྐྱེས་ཤག་དེ་མ་ཚང་མ་ཤིང་ཏོག་འདྲ་བོ་བཏབ་ཤག་དེ་རོ། ད་རེས་ཤིང་ནགས་ཀྱི་འགྲོ་དེ་ཡ་གྲོང་གསེབ་ཀྱི་ལ་ཨེ་པལ་གི་སྡོང་པོ་རེད་ཤག་ཕ་གི་ཚང་མ་ཨེ་པལ་སྡོང་པོ་རེད་ཤག་དེ་དང་ཕ་གི་དེ་ཡ་ཚང་མ་ཨེ་པལ་རེད་ཤག་ཁོ་ཚོ་ཨེ་པལ་དེ་ཟ་གི་ཚང་མ་ཁྱད་མཚར་ལ། ཁོ་ཚོ་ཁ་ཤས་ཇུས་འདྲ་བོ་བཟོས། ཁ་ཤས་ཇམ་འདྲ་བོ་བཟོས་འདུག་དེ་ཨེ་པལ་ཁ་ཤས་ཅུང་ཅུང་ཤ་ཚ་ཚ། རྒྱ་གར་རོ་འདི་ཚོ་ཁ་རེ་གོང་ཆུང་ནས་ཨེ་པལ་ལ་ཡག་པོ་སྐྱེས་ཤག་དགའ་བ་ལ་དང་དགའ་བ་ལ། སྐྱིད་པ་ལ་དང་སྐྱིད་པ་ལ། ང་ཚོ་ཡི་བོད་མི་ཚོ་གོང་ས་མཆོག་ལ་ཕུལ་ལ་སོ། རེད། ག་འདྲ་ཡག་པོ་ཟེར་རོ། གོང་བཀྱག་འགྲོ་གི་ར། ཨ་ལེ་ལེ། གོང་ནང་སླེབས། ཁ་ལག་བཞག་རེད། དེ་འདི་འདྲ་དེ་འདྲ་ཞིག་ལ། འགྲོ་འདྲ་མི་འདྲ་ཨ་ཧ། དེ་ཡག་པོ་འདུག་ར་ཨིན་ཇི་དེ་ཚོ། ཡག་པོ་ཟ་ཡི་དྲན། ཞིམ་པོ་ལ་ཡིན་འདི་ལ་ཡིན། འདི་ག་ཅི་སིན་འདི་ཡག་པོ་ཤིང་ནགས་འདི་ཡག་ཨ་མ་ནི་ཁར་ད་འདི་དབྱར་ཁ་ལ་སྐྱིད་པོ་ཡོད་ས། དབྱར་ཁ་ད་བུ་བུ་མོ་ཡིན་ན་དགའ་པོ་ཤོག་ས་རེད་ལབ་གི་འདུག་ཡིན་ས་རོ། ད་དགུན་ཁ་ལ་ད་ཆོ་མི་འདུག་ད་དབྱར་ཁ་རེ་བུ་ཁུ་གེ་ཉེ་ཀྱེ་ཁུ་འདུག་རོགས་ཚང་མ་འདི་བུ་ལ་ཇུས་སི་ཁུ། སྐྱིད་པོ་བཏང་ཡ་རོ། སྐྱིད་པོ་བཏང་དགོང་དག་རེ་ཚང་མ་བདེ་བདེ་ཡིན་རེད་ལབ་གི་འདུག་ཨ་ལེ། དེ་དགོང་དག་པར་ཊི་བཏང་། བིག་པར་ཊི་བཏང་ཡ་རོ། དེ་ནས་སྐྱིད་པོ་བཏང་ཚར། ཡ་ཡ། ཅི་ལུང་པ་ཚོ་དེ་འདྲའི་ར་གོ་ས་མ་ཟ་ཡི་དེ་ཡག་པོ་འདུག་ཨ། རོ། ལོ་ཆུང་ཆུང་དེ་ཤིང་ནགས་ཀྱི་ལ་པར་ཊི་བཏང་། ཁོ་པ་བུ་ལས་འདི་ཁ་རོ་རེད། རོ། མི་ཚང་མ་ཌིས་ཊརབ་ར་རྒན་གོག་དེ་ཚོ། རྒན་གོག་དེ་ཚོ་ཁང་པ་ལྷོད་ལྷོད་ཤག་ཕོ་བཟང་མོ་བཟང་ཤིང་ནགས་ཀྱི་ལ་སླེབས། རོ་ཡ། སྐྱིད་པོ་བཏང་གི་རེད། དེ་ནས་བི་ཡ་གཏོང་བ་གཏོང་སྐྱིད་པོ་བཏང་བ་བཏང་། དེ་ནས་གོང་ནང་ལས་ཉམས་རིག་རོ། ནས་སྐྱིད་པོ་ སོབ་སོབ་ཕྱིན་བསྡད་རོ། ལས་ཀ་སྐྱིད་པོ་དེ་ཡོད་རེད་ད་དེ་ལས། ཡ་སྐད་དུ་མ་སོང་སོབ་སོབ་བྱས་རོ་ད། ད་ནི་འདི་ལམ་ཁ་ཆ་ག་སླེབས་ཟེར་རོ། ལས་ཉན་པ་ཟེར་ངས་བིའུ་ཇི་ཕི་ཡོ་ག་དེ་སྙིང་རྗེ་མོ་རུ་སོང་། ཕ་བའི་སྔོན་པོ་སོང་དང་འདི་མཚོ་རེད་མཚོ། ད་རེས་འདིར་ད་སུད་སི་བི་ལེཇ་གི་བི་ལོག་གྲོང་གསེབ་ཀྱི་བི་ལོག་ཞིག་བཟོས་དེ་རོ། ཁྱེད་རྣམ་པ་ཚང་མ་ཕུལ་གི་ཕུལ་གི་བྱེད་གོ་རེད། གནམ་གཤིས་ཡག་པོ་ཞེ་དྲག་འདུག་ད་དེ་རིང་། ད་རེས་སང་ག་ལེ་སླེབས་ནས་ད་གནམ་གཤིས་འདི་ཡག་རུ་ཞུགས་འགྲོ་འདུག་ད། མེ་ཏོག་དེ་ཚོ་ལང་སེང་ཡག་པོ་ཤར་ཤག་མེ་ཏོག་སེར་ཐིང་ངེ། དབྱར་ཁ་ཕར་ཡོལ་འགྲོ་ན་མེ་ཏོག་ཡག་པོ་ཤར་འདུག་སེར་དེ་ཚོ་ཧང་སང་ཡག་པོ་ཤིང་ནགས་འདུག་མ་རྒྱ་ས་ཆེ་ཡག་ཤིང་ནགས་རེད། གར་ཧྥུ་ལས་དེ་ད་རེས་གར་ཧྥུ། ད་རེས་ངའི་བི་ལོག་དེ་ག་རེ་ཟེར་ན། སུད་སི་གི་ས་སང་ག་ལེ་བི་ལེཇ་གྲོང་གསེབ་ཀྱི་བི་ལོག་རེད་ད། ཨ་བུ་གྲོང་གསེབ་ཀྱི་བི་ལོག་གྲོང་གསེབ་ཀྱི་བི་ལོག་བཟོས་ཏེ་བཟོས་བཞིན་པ་ཡིན། ཨམ། ཨམ་ལ་མར་དེ། ཨམ་མར་ཞིག་འདི་འདི་འོང་ཚོ་རྒྱ་གར་ལ་ཅིག་ཡོད། འོ་འདི་ཤིང་སྡོང་འདི་འདྲ་བོ་དེ། ད་ཁོང་ཚོ་དེ་པ་ཊམ་སྐོར་བཀོད་བཞག་ད་དེ་སང་ག་ལེ་དེ་འདྲ་ཅིག་རེད་ཟེར་ད། ཨ་ནི་སང་ག་ལེ་རྒྱལ་ས་ད་རྒྱལ་ས་ཐག་ཉེ་བོ་ཞིག་སླེབས་ཟེར་ད། རྒྱལ་ས་དཔེ་ཉེ་འགྲམ་སླེབས་ཟེར་ད། འདི་ད་མཚོ་སང་ག་ལེ་མཚོ་སྐད་གྲགས་ཆེན་པོ་རེད་ཟེར་དེ། ད་རེས་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཞིག་དེ་ཞིག་ཁོ་དེ་བི་ཌིའོ་ཞིག་དེར་ལྟ་དེ། དེ་ཡོད་ན་མེད་ན་ས་ཆ་སང་ག་ལེ་མཚོ། སང་ག་ལེ་མཚོ་ཡོད་ན་མེད་ན་ཅིག་རེད་ཟེར་ད། མཚོ་ མཚོ་དེ་འདྲའི་ཞེ་དྲག་ཞིག་སྐད་གྲགས་ཆེན་པོ་ཞིག་འདུག་ད། མཚོ་གསུམ་ཡོད། མཚོ་མོ་སྤུན་གསུམ་ཟེར། མཚོ་མོ་སྤུན་གསུམ་ནི་མཚོ་གསུམ་ཡོད་རེད་ཟེར། མཚོ་གཅིག་དེ་དང་མཚོ་གཅིག་མར་འོག་ཏུ་བས། གཅིག་ཕ་གི་རྒྱབ་ལོགས་ལ་ཡོད། གཅིག་ཕ་གི་རྒྱབ་ལོགས་ཡོད་རེད་ཟེར་ད། ཨོ་ད་ནི་འདི། དེ་རྩེ་ལས་ཟེར་ད་དེ་སྒོ་བོར་བ་ཞིག་ད་དེ་ཆགས་སོང་། བེ་ཊི་ཚོགས་སུ་ནག་དེ་གིན་ཆགས་སོང་ཡ། ད་དེ་གིན་ཨོ་ཤུ་ཚོར་བ་ད་དེ། ད་ང་ཚོ་དེ་རྒྱལ་ས་དེ་དང་། རྒྱལ་ས་ནས་ཡ་གོམ་པ་རྒྱབ་ནས་ད་ཆུ་ཚོད་2-3་གོམ་པ་རྒྱབ་སླེབས་པ། ད་ཐེབས་ཆག་ཅིག་དེ་སླེབས་སོང་ཡ། ད་ཕའི་ནལ་དེ་རེད་ཤག་དེ་བསྡད་ས་རེད་ཤག་དེ་སླེབས་སོང་། དེ་ནས་མར་འགྲོ་ངེས་རེད་བ། དེ་ནས་དམིགས་བསལ་ལྟད་མོ་དེ་འགྲོ་ཞིག་རག་གི་མ་རེད། ད་དེ་ཤིང་ཏོག་རྒྱུ་ཉག་ཁ་བ་ཞིག་དེ་བ་དེ། ཨ་བུ་ང་ཡིན་ཁྱེད་ཅག་ལ་བཤད་སྐབས་ར་མར། འོ་འདི་རང་རེད་དོ། ད་དུང་འདྲ་ཞིག་དེ་བསྡད་མ་སོང་བ་ཅི་སོང་དེ་དེར་ཨའུ་ཊོ་ཟེར། འོ་དེ་དེར་སོང་སོང་དེ་མི་འདའ་འོ། རེད་ཨ་བུ་ལ་ཁ་ཡི་མི་འདུག་ད། འོ་འདྲ་ཁྲིད་ཡ་ལེ་ད། ད་ད། ཨོ་ད་དེ་སང་ག་ལེ་རྒྱལ་ས་དེ་འདྲའི་ཅིག་དེ་ད་ད་རེ་གང་ཚང་ར་ད་རྒྱལ་ས་ཡག་པོ་མཐོང་འདུག་ད་ངས་ད་ལྟ་མོ་བེལ་ནས་འཛུམ་འཐེན་དེ་ཡག་དེ། རྒྱལ་ས་ཕྱེད་ཀ་རེད། རྒྱལ་ས་ཕྱེད་ཀ་ད་མཚོ་ད་ད་བའི་མཚོ་ཕ་གི་དོ། མཚོ་དེ་ཆོ་ཆ་ད་ལུང་པ་གསུམ་གི་ཨོ་སི་ཏྲི་ཡ་ཌོ་ཆི་ལན། དེ་ནི་སུད་སི་མཚོ་གསུམ། ཆགས་སྡོམ་དེ་རེད་ས་དེ་ཆོ་དེ་ཚང་མ་སུད་སི་རེད་ད་ཕ་ཆོ་དེ། ཌོ་ཆི་ལན་དེ་མཐོང་གི་ཡོད་རེད་བ་བ་བི་ལིང་ཇ་ཆོས་ཕ་ཆོ་དེ། ཆོས་ཕར་གི་ཌོ་ཆི་ལན་རེད་ས་ད། དེ་ཕ་ཕ་འགྲོ་ན་ཨོ་སི་ཏྲི་ཡ། དེ་ནི་ཕ་ཕ་ར་ཕེ་རི་སི། ཨོ་སི་ཏྲི་ཡ་མི་ཤེལ་ལ་ད་པ་ཁྲིད་འགྲོ་ཉེ་ཡོད། ར། ཨ་ལེ། ཡ་ཡ། ཡག་འདུག་ཡག་འདུག་ས་ཆ་སྐྱིད་པོ་ད་ད། ཨ་པིན་ཙེལ། ཨ་པིན་ཙེལ་ལ་འགྲོ་རེད་ཟེར་ད་དེ། ད་ད་ར་ར་དགོས།